ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་རིང་ཅིག་ང་ཚོ་སྐྱིད་སྡུག་ཡོད་ར། ང་ཚོ་འཕན་པོ་སྐྱིད་སྡུག་རྡ་རམ་ས་ལ་ན། རེད་ད་དེ། ད་ང་ཚོ་འགྲོ་གི་ད་དེ་ནས་མ་ཎི་ཟ། ང་ཚོ་འཕན་པོ་ཆབ་སྲིད་བཙོན་ཟུར་བ་ཡིན། དེ་ནས་སྐུ་ཞབས་འདི་ད་ང་ཚོ་ད་རིང་། ཡང་གསུངས་དང་རེད་ཅི་ལ། ཆོས་ཕུང་མཆོད་མེ་ཞལ་ཁ་ཕྱེ་དང་། རྫོགས་པའི་སངས་རྒྱས་རིག་པ་དང་སྐྱབས་སུ་བསྟེན་པ། ཚོགས་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས། སྡུག་བསྔལ་གྱི་རྒྱུན་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས། སྲིད་པ་གསུམ་ལས་ཆོས་ཉིད་མ། བྱམས་བརྩེ་དེ་བཞིན་གཤེགས་པའི་ཚོགས། མཐའ་ཡས་རྣམ་པར་རྒྱལ་བ་སོགས་བཞིན། གནས་འདིར་ཐོགས་པ་མེད་པར་གཤེགས་སུ་གསོལ། དམ་ཚིག་སེམས་བཞིན་ཆོས་སྐུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དེ་གསུང་དང་། ལག་པ་ག་ཅིག་གོང་ཞུ་དེ་ཡག་པོ་མི་འདུག་ད། ང་ལ་བཏང་སྟེ་ཞུ་བ། འཛོམས་སྐྱིད་ཀྱི་འཛོམས་སྐྱིད་ལ་ད་ཁྱེད་རང་ངོ་ཤེས་ཡོད་ཨ་ཁུ་འདོད་རོགས། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་རིང་ཅིག་ང་ཚོ་སྐྱིད་སྡུག་ཡོད་ར། ང་ཚོ་འཕན་པོ་སྐྱིད་སྡུག་རྡ་རམ་ས་ལ་ན། ད་འཕན་པོ་དབུས་ཀྱི་སྐྱིད་སྡུག་དེ་རྡ་རམ་ས་ལ་ལ་ཡོད་ར། ཨ་ནི་ང་སྐྱིད་སྡུག་ནང་ལོགས་ལ་ད་འཛུལ་ནི་ད་ལོ་3་འགྲོ་གི་ཡོད་ར། ཨ་ནི་འཛུལ་བ་དང་རྒྱུན་ལས་ཁེལ་སོང་ར། ཨ་ནི་སོ་སོ་བའི་དགའ་བོ་བྱུང་སོང་། དེ་ནང་བཞིན་རྒྱུན་ལས་བྱེད་བསྡད་ཡོད་ར། ང་ཚོའི་སྐྱིད་སྡུག་ཡིན་ན་ད་ང་ཚོ་ད་ལྟ་འཕན་པོ་ནས་ཡིན་པའི་ཆབ་སྲིད་བཙོན་ཟུར་ཨ་ནི་སྔོན་མ་བཙུན་མ་རེད་འདུག་ར། ཨ་ནི་བསྟན་འཛིན་སྒྲོལ་མ་ལགས། ཨ་ནི་དུས་ཨ་ནི་ད་བཙོན་ཁང་ནང་སྡུག་རྩུབ་མང་པོ་ཞིག་མྱངས་དུས་དེའི་རྐྱེན་པས་ཨ་ནི་ཁ་སང་འདས་གྲོངས་སུ་འགྲོ་ན་གནས་ཚུལ་ད་ལྟ་བོད་ཀྱི་དུས་བབ་དང་དེ་འདྲ་ནང་ལ་ཐོན་འདུག་ར། འདི་ནང་བཞིན་ད་ལྟ་ཁ་སང་རང་ཡང་ང་ཚོ་གི་ཅིག་རྒན་ང་ཚོ་འཕན་པོ་གི་ཅིག་རྒན་བསྟན་འཛིན་དབང་མཁན་དབང་འདུས་ཡིན་པ་ཕལ་ཆེར་འོང་འདི་གཤགས་རེད་ར། འདི་གཤགས་ང་ཚོ་ཁ་སང་སྐུ་ཕུང་སྲེག་ག་འགྲོ། ཨ་ནི་ཕལ་ཆེར་ད་རིང་བདུན་ཚིགས་དང་པོ་འཁེལ་ཡོད་ས་རེད། ད་ཡིན་ཡང་ད་རིང་ང་ཚོ་གི་སྨོན་ལམ་འགྲོ་ཚོགས་རེད་ར། ད་གདུང་སེམས་མཉམ་སྐྱེད་མཚོན་ཡ་ཆེད་དུ་ད་ང་ཚོ་ད་ས་ཕྱོགས་གང་ས་ནས་ད་བྱེད་ཀྱི་འདུག་ར། ཨ་ནི་དེ་བྱས་པ་ནང་བཞིན་ང་ཚོ་ད་དབུས་འཕན་པོ་སྐྱིད་སྡུག་རྡ་རམ་ས་ལ་གི་རྒྱུན་ལས་ཀྱི་གོ་སྒྲིག་བྱས་པ་ནང་བཞིན་ཨ་ནི་ང་ཚོ་ཅིག་ཞབས་རིམ་འགྲོ་ཚོགས་རེད། ཨ་ནི་གཙོ་བོ་དེ་ད་ད་ལྟ་ཆབ་སྲིད་བཙོན་ཟུར་བསྟན་འཛིན་སྒྲོལ་མ་ལགས་ཀྱི་ཆེད་དུ་བྱས། འདི་མཉམ་པོ་ལ་ང་ཚོ་རྒན་གྱི་བདུན་ཚིགས་དང་པོ་འཁེལ་གྱི་འདུག་ར། མཉམ་པོ་ང་ཚོ་གི་སྨོན་ལམ་འགྲོ་ཚོགས་རེད། སྨོན་ལམ་ཚོགས་རྒྱུ་ག་ཅིག་ངས་བརྙན་ཐུང་འདི་ནང་ལ་ལེན་བཞག་ཡོད་ར། ཏིས་ཏིས་དེ་ཚོ་མར་སྤྱན་འབུལ་ཞུ་ཡ་ཡིན། ཨ་ནི་ད་ང་ཚོའི་མེ་བ་ཆ་ཡི་གཉིས་ལ་ད་རྒན་དང་ཁོ་རང་གཉིས་ལ་གདུང་སེམས་མཉམ་སྐྱེད་ཡོད་ལབ་ཞུ་ཡ་ཡིན་ར། གཉིས་ཀ་ལ། ཨ་ནི་ཡོད་པའི་མཚོན་བྱེད་ཆེད་དུ་ང་ཚོ་སྨོན་ལམ་འདི་ཚོགས་རེད། འདི་ག་རང་ཡིན། འདི་ནི་མ་ཉིན་ཏིས་ཏིས་ལེན་ཡོད་ར། ཨ་ནི་འོ་འདི་གཟིགས་རོགས་གནང་། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་གིས་སྨོན་ལམ་སྐྱོན་རོགས་གནང་། ད་ལྟ་ང་ཚོའི་ཆབ་སྲིད་བཙོན་ཟུར་བསྟན་འཛིན་སྒྲོལ་མ་ལགས་དང་རྒན་གྱི་ཆེད་དུ་ར། རྒན་ཁོ་རང་དགུང་ལོ་བགྲེས་པོ་བྱས། ཨ་ནི་དུས་ནས་ཐོལ་རྒྱག་གི་རྒྱ་ལ་ད་འདྲེས་ཅིག་སྙུང་ནས་ཨ་ནི་སྨན་ཁང་ལ་འབྱོར་མ་ཐག་ཨ་ནི་འདྲེས་འདས་གྲོངས་སུ་འགྲོ་ར། ད་བསྟན་འཛིན་སྒྲོལ་མ་ལགས་འགྲོ་བ་ཡིན་པ་ཡིན་ན་ད་རྒྱ་མི་གི་བཙོན་ཁང་ནང་ལ་གདུག་རྩུབ་བཏང་སྟངས་གཉིས་ཀྱི་ད་གཟུགས་པོ་གང་ཚང་རྦད་དེ་ནད་པ་ནད་རྐྱང་བཟོས་ནས་འདྲེས་ད་དགུང་ལོ་ཆུང་ཆུང་དེ་དགུང་ལོ་ཕལ་ཆེར་40 50་ཙམ་ནང་ལོགས་ལ་རེད་འདུག་ཨ་ནི་དེ་འདྲ་ཞིག་ལ་གཤགས་འདུག་མེད་པ་ཆགས་འདུག་ར། ཨ་ནི་འོ་འདི་འདྲ་རེད། འདི་ཆེད་དུ་སྨོན་ལམ་སྐྱོན་རོགས་གནང་། ང་ཚོའི་བརྙན་ཐུང་གཟིགས་མཁན་ཚང་མ་གིས། ལགས་སོ། འདི་ག་རང་ཡིན། འདི་ནི་མར་གཟིགས་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། ད་དེ། ད་ང་ཚོ་འགྲོ་གི་ད་དེ་ནས་མ་ཎི་ཟ། ད་ང་ཚོ་འཕན་པོ་ག་ཅིག་ཆབ་སྲིད་བཙོན་ཟུར་ཨ་ནེ་ལགས་ཅིག་ཉི་མ་ཨ་ནེ་ལགས་བྱས། ཨ་ནི་ཕྱིས་སུ་ཆབ་སྲིད་ཀྱི་ལས་འགུལ་སྤེལ། ཨེ་འདྲས་ཅིག་གྲོངས་དང་བོད་ལ། འོ་འདི་ད་ཨ་ནི་ད་ལྟ་ང་ཚོའི་ག་ཅིག་རྒན་ཅིག་གཤགས་རེད། འོ་འདི་ག་ཅིག་བདུན་ཚིགས་དང་པོ་འཁོར་རེད། འོ་འདི་ཆེད་དུ་ད་ང་ཚོ་འཕན་པོ་རྡ་རམ་ས་ལ་གཡས་གཡོན་གྱི་ཡུལ་སྐོར་དུ་ཚོ་མ་ཎི་ཟ་སྐོར། ཞབས་རིམ་གྱི་སྒྲུབ་སྐོར་ད་མཉམ་པོ། འོ་འདི་ལ་འགྲོ་བསྡད་ད་འདི། འཕན་པོ་ཚང་མ་འགྲོ་དགོས། གཙང་མ་བཟོས་རོ། ལེ་ཝལ་གཅིག་བཟོས། ཨ་ནི་ངས་འགྲོ་མི་ཆོག་ས། རེད་རེད་རེད། རྒྱ་གར་དུ་སྡོད་ས་ཅིག་བཟོས་ཤིག་ལྕགས་ཤུ་ཡིན། དེ་ནོར་གླིང་ག་ཡུལ་ལྗོངས་འདི་འདྲའི་འགྲོ་ཟེར། བྱས་ཙང་དེ་ཡ་ཡུལ་ལ་ཡོད་ད་ལྟ་ང་ཚོ་དེ་དང་པོ་དེ་སྨོན་ལམ་ཚང་དང་བོད་ནས་ཆོས་ལགས་ཀྱི་གྲོངས་དང་ང་ཚོའི་དེ་ཆབ་སྲིད་བཙོན་ཟུར་དེ་འདྲ་ཅིག་མི་དང་ཚོ་ནི་རྙོག་དྲ་འདྲ་ཅིག་འདུག་འཕན་པོ་ཡིན་ན་འགྲིག་གི་རེད་མི་འདུག་འཕན་པོ་གྲོང་གསེབ་ག་ནས་ཡིན་པ་ཅག་ཡིན། རྩད་གཅོད་གཏོང་མ་རེད་ཡང་ག་ནས་རེད་ཟླ་ངོ་འཛིན་ལ། ཞབས་རིམ་སྒྲུབ་ཡོད་དེ་ང་ཚོ་འཕན་པོ་ཆབ་སྲིད་བཙོན་ཟུར་བ་ཡིན་པ། གྲོངས་དང་ཤ་དང་འོ་འདི་གི་བདུན་ཚིགས་དང་པོ་ཁེལ་གྱི་འདུག་དེ་ཞབས་རིམ་སྒྲུབ་ཡོད་རེད། འདི་ཚང་མ་འཛོམས་དེར། འདི་དཔེ་ཆ་འདི་གཏོང་ཚོ་ཅི་ཆ་རིང་། རྗེས་མ་ཟིན་ན་མ་ཎི་བགྲང་ང་ང་ནི་མ་ཎི་བགྲང་ང་། རྗེས་ཟིན་མ་སོང་སྟེ་ད་ང་ཚོ་དཔེ་ཆ་ཀློག་ཡ་གྲ་སྒྲིག་བྱེད་དུ་ཡོད་དོ། ཨ་ནི་སློབ་གྲྭ་འགྲོ་མྱོང་མེད། ལ་ཙུང་ཡང་གསུངས་དང་རེན་ཅི་ལ། ད་ང་ཚོ་ད་ལྟ་ཞབས་རིམ་འགོ་བཙུགས་ཡ་ལ་དཔེ་ཆ་ག་རེ་ག་རེ་ཀློག་དགོས་ཡིན་མིན་གྲ་སྒྲིག་བྱེད་དུས་ད། དཔེ་ཆ་ལག་པ་ལེན་ཨ་ནི་དབུ་མཛད་ལགས་ཀྱིས་གྲ་སྒྲིག་གནང་བསྡད་རེད། ཨ་ནི་ད་ལྟ་ང་ཚོ་མི་ཁ་ཤས་ཤིག་སླེབས་ཀྱི་ཡོད་འདུག་ར། ཨ་ནི་སླེབས་ཀྱི་ར། ཨ་ནི་ཆུ་ཚོད་5་པ་ནས་འགོ་བཙུགས་ཡ་ཞབས་རིམ་ཨ་གཅིག་ལྟོས་དང་དེ་རེད་མ། ཅོ་ལག་པ་ལེ་ཡར་གོ། དེ་མ་རེད། ཅོ་ལག་པ། ཅོ་ལག་པ། ཨ་ལེ་གོ་སོང་། མཆོད་མེ་ཞལ་དཀར་བྱས་ཏེ། མཆོད་མེ་ཞལ་དཀར་བྱས་ནས། བུ་མོ་ཕུར་བུ་ལགས་དང་ནི། ཨ་ཅག་འཛོམས་པ་ལགས་དང་། རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ། རྒྱལ་བ་ཞི་བ་འཇིག་རྟེན་མཁྱེན་པ། སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཚོགས་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་རྗེས་སུ་བསྟན་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སྡུག་བསྔལ་གྱི་དོན་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་རྒྱུ་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སློབ་དཔོན་པདྨ་འབྱུང་མཁན་ཆེན་ཞི་འཚོ་ཆོས་ཀྱི་དྲི་བསུང་ཤར། མཉམ་བཞིན་སངས་རྒྱས་མཉམ་དུ་ཉི་མ་འོད། བཀའ་གཏེར་ཤིང་རྟ་ང་ལ་གསོལ་བ་འདེབས། རྡོ་རྗེ་འཆང་དངོས་བདག་ཆེན་སྙིང་པོ་ཞབས། བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན་དང་། ས་སྐྱ་པཎ་ཆེན་འཕགས་པ་རིན་པོ་ཆེ། རྗེ་བཙུན་གོང་མ་ང་ལ་གསོལ་བ་འདེབས། མཁྱེན་བརྩེ་རྡོ་རྗེ་མ་ཐོན་བློ་གྲོས་ཞབས། མི་ལ་རས་ཆེན་མཉམ་མེད་སྒམ་པོ་པ། དུས་གསུམ་མཁྱེན་པ་འགྲོ་མགོན་བསོད་ནམས་གྲགས། བཀའ་བརྒྱུད་གོང་མ་ང་ལ་གསོལ་བ་འདེབས། འོད་དཔག་མེད་མགོན་དཔལ་ལྡན་མར་མེ་མཛད། རྒྱལ་བའི་འབྱུང་གནས་སྤྱན་སྔ་ཚུལ་ཁྲིམས་འབར། རིན་ཆེན་གསེར་དང་གཞོན་ནུ་རྒྱལ་མཚན་ཞབས། བཀའ་གདམས་བཤེས་གཉེན་ང་ལ་གསོལ་བ་འདེབས། བསྟན་པའི་འཁོར་ལོ་རྗེ་བཙུན་ཙོང་ཁ་པ། རྒྱལ་ཚབ་ཆོས་རྗེ་མཁས་གྲུབ་དགེ་ལེགས་འཕེལ། དགེ་འདུན་གྲུབ་པ་པཎ་ཆེན་ཆོས་ཀྱི་རྒྱལ། འཇམ་མགོན་ཡབ་སྲས་ང་ལ་གསོལ་བ་འདེབས། དེ་ལྟར་གསོལ་བ་བཏབ་པའི་བྱིན་རླབས་ཀྱིས། བདག་སོགས་ཚེ་རིང་ནད་མེད་ཆོས་བཞིན་སྤྱོད། ཡོངས་འཛིན་བཤེས་གཉེན་མཆོག་གིས་རྗེས་བཟུང་ནས། མྱུར་དུ་བྱང་ཆུབ་གོ་འཕང་ཐོབ་པར་ཤོག། ཐུབ་བསྟན་འཛིན་པའི་དམ་པ་རྣམས། བསྐལ་བརྒྱར་ཞབས་བརྟན་ཕྲིན་ལས་ཕྱོགས་བཅུར་སྤེལ། དགེ་འདུན་སྡེ་དང་བཤད་སྒྲུབ་བསྟན་པ་རྒྱས། ས་གསུམ་བཀྲ་ཤིས་སྣང་བས། བཟོད་པ་བསམ་གཏན་ཆོས་ཉིད་མ། བྱམས་བརྩེ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་ཀུན། རྒྱལ་བའི་སྲས་ཀྱི་ཤིན་ཏུ་བསྟེན་མ། བྱམས་བརྩེ་དུས་མཐའ་རང་དབང་ཡིན། ཀུན་ཏུ་ཆོས་དང་རྣམ་དག་གང་མ། ཇི་སྙེད་ཐུབ་པ་ཞབས་ཀྱིས་མནན་ཏེ། སྒྲིབ་པ་མེད་པར་སྒོམ་པར་ནུས་མ། ཞི་མཛད་རྒྱ་ཆེན་མེད་པར་ཚངས་པ། རླུང་ལ་སྣ་ཚོགས་དབང་ཕྱུག་ཆེ་མ། ཇོ་མོ་རི་ལ་རི་གཟར་རྣམས་དང་། ནུས་ཆེན་རྩེ་གཅིག་ཏུ་ནི་བསྟེན་མ། བྱམས་བརྩེ་དྲོད་ཀྱིས་ཆོས་དང་མི་འགལ། ཕ་རོལ་འཇུག་པ་རབ་ཏུ་འཇོམས་མ། ཡིད་འོང་ལས་ཀྱི་ཆོས་ཀྱི་གནས་ཏེ། རྣམ་པར་གྲོལ་བ་ཤེས་པ་འཕགས་མ། སེམས་ནི་དུས་ལས་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་སྣ་ཚོགས་ཤིང་། གནས་པའི་སྟོང་པ་མེད་པར་གཤེགས་སུ་གསོལ། དམ་ཚིག་གསེར་ཞུན་བརྩེགས་པའི་ལྷུན་པོ་ལ། རྣམ་མང་རིན་ཆེན་ཚོགས་ཀྱིས་ཕྲ་བཀོད། ལྟ་བས་མི་ངོམས་སྐུ་གཟུགས་མཆོག་དེ་ལ། སྲིད་མཐའི་བར་དུ་བརྟན་པར་བཞུགས་སུ་གསོལ། ཡིད་འོང་ཞབས་པད་སྐུ་གཟུགས་བཞེངས་པ་ལ། ཆོས་སྐུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དུས་གསུམ་དག་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས། ཅོ་ལག་པ་ཁ་ཅིག་དགོངས་ཞུ་དེ་ཡག་པོ་མི་འདུག་ད་དགོངས་ཞུ་ད་ཁ་ཅིག་ད་ང་ཚོ་དགོངས་ཞུ་དགོངས་པ་ཞུ་གི་འདུག་ར། དགོངས་པ་སྤྲད་ནས་གླ་ཆ་མི་འདུག་ད་ང་རང་ཞུ་མ་ཞུ་ག་མ་རེད་མ་རེད། ཨ་ཁུ་ཉིན་ཐོག་མ་རེད། ང་ལ་བཏང་སྟེ་ཞུ་བ། འཛོམས་སྐྱིད་ཀྱི་འཛོམས་སྐྱིད་ལ་ད་ཁྱེད་རང་ངོ་ཤེས་ཡོད་ཨ་ཁུ་སྡོད་རོགས་ཞུ་ག་འོ་འདི་སྐད་བཤད་ན་ད་ཁོ་ཚོ་ལན་རྒྱག་ཐུབ་ཀྱི་མི་འདུག་ས། ཨ་ནི་ནས་ཕར་སྐད་ཆ་བཤད་ཆོག་རེད། ངས་ཁོ་རང་ཚོ་ངུས་ཁོ་རང་ཚོ་ངུས་བྱས་བསྡད་ཡོད་ས་དེ་རོགས་པ་ཁོ་རང་ཚོ་གྲོང་པ་ཁྱིམ་མཚེས་དེ་ཚོ་དཔེ་ཡག་པོ་འདུག་བ། ང་བུ་དུ་ཉོབ་ས་རེད། ཨ་ཅག་དེ་ལ་ཕར་འོས་ལུགས་སྐོར་ཅིག་བཏང་ཨ་ཁུ་ཁོ་རང་།